འབར་རྫས་ཀྱི་དུ་ཞག་མེད་པའི་རིམས་ནད་ཀྱི་དམག་འཐབ་འདིའི་ཁྲོད་དུ། ང་ཚོས་ཉིན་མཚན་50་ལྷག་ཙམ་རིང་རྒྱུན་མཐུད་དུ་འབད་འཐབ་བྱས་ཡོད། ཉིན་མཚན་50་ལྷག་འདི་དག་གི་ནང་ང་ཚོས་དབྱར་བསིལ་ལྡན་དུས་ནས་སྟོན་འབྲས་ལྡན་དུས་བར་འབད་འཐབ་བྱས་ཡོད། ཉིན་མཚན་50་ལྷག་འདི་དག་ནི་ང་ཚོའི་སྙིང་ཁོང་རུས་པའི་གཏིང་དུ་བརྐོས་པའི་དྲན་ཤེས་སུ་འགྱུར་ངེས་ཡིན་ལ། ང་ཚོའི་ཚེ་སྲོག་གི་བཤུལ་ལམ་ཐོག་བསུབ་ཏུ་མེད་པའི་རྟགས་མཚན་ཞིག་ཏུ་འགྱུར་སྲིད། རྟགས་མཚན་དེ་ནི་བློ་ཐག་རྦད་བཅད་ཀྱིས་མདུན་དུ་མཆོངས་པའི་རེ་འདུན་ཞུ་ཡིག་རེ་རེ་ཡིན་ལ། ཁྲོམ་ལམ་སྡེ་ཁུལ་དུ། གྲོང་ཁྱེར་དང་གྲོང་རྡལ་དུ། ལུང་ཁུག་གྲོང་གསེབ་ཏུ། འཐབ་ས་མདུན་མའི་རིམས་འགོག་མི་སྣ་ཚོས་ཤི་རྒྱུར་མི་སྐྲག་པར་རིམས་ནད་ལས་རྣམ་པར་རྒྱལ་བར་དཔང་རྟགས་བྱེད་པའི་བློ་བརྟན་འགྱུར་མེད་ཀྱི་ཆོད་སེམས་དེའང་ཡིན། རྟགས་མཚན་ནི་ཁ་རས་ཀྱི་སྐུད་པས་བཙིར་བའི་པར་ཆས་དེ་ཡིན་ལ། སྨན་ཁང་དང་སྒྲོམ་ཚང་ནང་རླངས་འཁོར་བབས་ཚུགས་དང་གནམ་ཐང་དུ། རིམས་འགོག་འཐབ་ས་མདུན་མར་བོད་སྒར་འཐབ་འཛིང་པས་བློ་སེམས་གཅིག་སྒྲིལ་གྱིས་འབད་འཐབ་གནང་བཞིན་པའི་གཟུགས་བརྙན་མཛེས་ཤོས་དེ་ལགས། རྟགས་མཚན་ནི་མཐའ་མཇུག་ཏུ་དངོས་སུ་དོན་འཁྱོལ་བྱེད་པའི་འགག་རྩར་བྲེལ་འཚུབ་བྱེད་བཞིན་པའི་གོམ་སྒྲ་དེ་ཡིན་ལ། ལམ་རྒྱུད་ཀྱི་ཚོང་ཁང་དང་བར་རྒྱུད་ཀྱི་དྲ་ལམ་བཅས་སུ་སྐད་གྲགས་མེད་པར་ལེགས་སྐྱེས་ཕུལ་ནས། ཁྱིམ་ཚང་ཁྲི་སྟོང་མང་པོ་དང་ལམ་རྒྱུད་ཚོང་དུད་མང་པོའི་བཟའ་བཏུང་ལྟོ་གོས་ཀྱི་རྒྱུན་བསྐྱངས་མཁན་དེ་ཡིན། རྟགས་མཚན་ནི་ཐོག་མའི་བསམ་འདུན་མ་བརྗེད་པར་ལྷག་བསམ་རྣམ་པར་དག་པའི་འགན་འཁྲི་དེ་ཡིན་ལ། ལྷ་ས་དང་ཉིང་ཁྲི། གཞིས་རྩེ་དང་མངའ་རིས། བོད་ལྗོངས་ཀྱི་ཡུལ་གྲུ་ཀུན་ཏུ་ལག་ལེན་དངོས་ཀྱི་དམ་བཅའ་བརྟན་པའི་བྱ་སྤྱོད་དེ་ཡིན། རྟགས་མཚན་ནི་རྡོག་རྩ་གཅིག་སྒྲིལ་དེ་ཡིན་ལ། གྲངས་ལས་འདས་པའི་སྐྱེ་བོས་སྒེར་སེམས་མེད་པའི་ལེགས་སྐྱེས་ཕུལ་ནས་ཆུ་ཐིགས་དུ་མ་བསགས་པའི་རྒྱ་མཚོ་ཆེན་པོ་དེ་ཡིན། རྟགས་མཚན་ནི་མཚོན་རྟགས་ཤིག་ཡིན། ཕྱོགས་གཅིག་ལ་དཀའ་ངལ་འཕྲད་ཚེ་ཕྱོགས་བཞི་མཚམས་བརྒྱད་ནས་རོགས་སྐྱོར་གནང་ནས་གྲུབ་པའི་ཀྲུང་ཧྭ་མི་རིགས་གཅིག་མཐུན་ཚོགས་པ་དེ་ཡིན། རྟགས་མཚན་ནི་རྒྱུན་འཛིན་ཞིག་ཡིན། བོད་སྐྱོར་རྒན་རབས་པའི་སྙིང་སྟོབས་དང་རླབས་ཆེན་རིམས་འགོག་སྙིང་སྟོབས་ཀྱི་ཁྲག་རྒྱུན་དུ་སིམ་པའི་ངོ་མཚར་འོད་སྣང་ཞིག་ལགས། དབྱར་ཁ་འདས་ནས་སྟོན་ཁའི་བསིལ་རླུང་ལྡང་། དགུང་སྔོན་སྤྲིན་དཀར་ས་གཞི་རྡུལ་གྱིས་དག་ན་སོ་གཞོན་པའི་ས་རྡོ་འདི་ཡི་ཐོག་ང་ཚོའི་ལྷག་བསམ་གྱི་རྟགས་མཚན་ནི་མིག་ཆུ་མ་ཡིན་པར། ང་ཚོའི་ཁྲག་དྲོན་དང་རྔུལ་ཆུ་ལས་གྲུབ་པའི་སེམས་ཁོང་གི་ཡུལ་ལྗོངས་དེ་ལགས། རིམས་ནད་མཐའ་མར་གཞོམ་ངེས་ལ། མཚར་སྡུག་མེ་ཏོག་སླར་བཞད་སྲིད། དེ་དག་ཐམས་ཅད་འདས་ཟིན་ཤུལ་དུ་ལུས་པ་ནི་བརྩེ་བ་དང་རེ་བའི་རྟགས་མཚན་ཡིན་ཞིང་། དེ་ནི་དཔྱིད་ཀྱི་སྦྲང་ཆར་ཟིལ་མའི་རྗེས་སུ་ནོར་འཛིན་རྒྱལ་མོའི་ཕང་བར་སྔོ་ལྗང་རེ་བའི་མྱུ་གུ་སླར་ཡང་འབུས་དང་མཚུངས། དེ་ནི་ཐོབ་པར་དཀའ་བའི་རྒྱུ་ནོར་ཞིག་དང་འཛད་མཐའ་མེད་པའི་སྟོབས་ཤུགས་ཤིག་ལགས་པས། ཤང་ཤང་ཆུ་ཕྲན་དུ་མ་གཅིག་ཏུ་འདུས་པར་གྱུར་ནས་རྦ་རླབས་ལང་ལོང་དུ་འཕྱུར་བའི་གཙང་ཆེན་ཞིག་དང་མཚུངས་པར། ང་ཚོས་དཔའ་ངར་ཞུམ་མེད་ཀྱིས་མདུན་སྐྱོད་བྱེད་རྒྱུར་ཕྱོགས་སྟོན་མཛད་དེ། འགོག་རྐྱེན་མཐའ་དག་ལས་རྣམ་པར་རྒྱལ་བར་གྱུར་ནས། སླར་ཡང་བྱིས་པའི་གསར་པར་བསུ་བ་ཞུ་ངེས་ལགས།